སྡིག་པ་ར་ཛ་གི་གནས་ཚུལ་དེ་གཅིག་རེད། སྡིག་པ་ར་ཛ་ཟེར་ཡ་གཅིག་ད་ལྟ་སྡིག་པ་ར་ཛ་ཐོག་ལ་ཡ་ཕྱག་ལས་གནང་གི་གསུངས་དེ་ལ། ར་ཛ་རེད། སྡིག་པ་ར་ཛ་ཟེར་ངོ་དེབ། སྡིག་པ་ར་ཛ་ཟེར་གྱི་འདུག་བ། དེ་ལ་དེ་གི་སྡིག་པ་ར་ཛ་ཟེར་གྱི་འདུག་སྡིག་པ་ར་ཛ་དང་འབྲེལ་བ་དེ་དང་། སྡིག་པ་ར་ཛ་ཟེར་ཡ་འདི། ཨོ་ཡ། དེ་ནས་རྡ་རམ་ས་ལ་དེ་ཚོགས་བསྡད་ཀྱི་འདུག་བ། གྲོས་ཚོགས་ཚོགས་བསྡད་ཡ་དེ་ལ་གང་ལ་གང་འཚམ་བལྟས་པ་ཡིན། ཡིན་ན་ཡང་ཆོས་དང་ཆོས་པས་བོད་པའི་སྤྱི་ཚོགས་ལ་གནོད་སྐྱེལ་གྱི་ཡོད་པ་དེ་100%་རེད། ད་ལྟ་ང་རང་ཚོ་བོད་པའི་མི་རིགས་དེ་འཛམ་གླིང་ཤར་ནུབ་ག་ལ་ཕྱིན་པ་ཡིན་ན་ཡང་བྲན་གཡོག་ལྔ་ལྡན་ཆགས་བསྡད་ཡ་དེ་ཆོས་དང་ཆོས་པས་བྱས་བཞག་པ་རེད། དེ་ལ་དེ་ནི་བསམ་བློ་ག་འདྲ་འདྲ་པོ་ཅིག་བཏང་བཞག་པ་ཡིན་པ་ཡིན་ན་ཡང་ནོར་འཆུག་རྩ་ནས་མེད་རེད། རེད་བ། དེ་ཙམ་དུ་མ་ཟད་པར་ད་ལྟ་གྲོས་ཚོགས་ནང་ལ་ནི་རྙོག་དྲ་བཟོ་བསྡད་ཡ་འདྲ་བོ་དང་། གྲོས་ཚོགས་ནང་ལ་དེ་ནི་མི་མཐུན་པ་བཟོ་བསྡད་ཡ་འདྲ་བོ་དང་། གྲོས་ཚོགས་ནང་ལ་ནི་འགལ་རྐྱེན་བཟོ་བསྡད་མཁན་ཆ་ཚང་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་རེད་ཤག་ཨོ་དེ་འདྲ་ཡིན་དུས་ཁྱེད་རང་ཚོ་གི་ནི་མགོ་ཏཱ་ལའི་བླ་མ་ནས་བཟུང་སྟེ། ཆོས་དང་ཆོས་པ་ཡོད་ཚད་ཆ་ཚང་ཨ་ནི་རྩ་མེད་བཏང་དགོས་ཀྱི་རེད་ད། དངོས་གནས་རེད། དེ་རྩ་མེད་མ་བཏང་བ་ཡིན་པ་ཡིན་ན་དུས་ནམ་ཡང་བོད་པ་གསོན་པོ་ཆགས་ཀྱི་མ་རེད་ཟེར་ངས་ནམ་རྒྱུན་ནས་བཤད་ཀྱི་ཡོད་པ་དེ་ག་རང་རེད། དེའི་ནང་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཨ་ནི་གཟུགས་པོ་གི་རྣམ་འགྱུར་ལ་དེ་ཚོ་ལྟ་དར་བ། སྐད་ཆ་བཤད་སྟངས་ལྟ་དང་། དངོས་གནས་དྲང་གནས་ཕག་བསད་མཁན་གྱི་ཅིག་ཤན་པ་འདྲ་བོ་ཞིག་དང་། གླང་མགོ་བསད་མཁན་གྱི་རྨེའུ་འདྲ་བོ་ཞིག་རེད་མ་གཏོགས་ཅེས་བྱ་བ་དེ་ཚོ་གི་ཅིག་དངོས་གནས་དྲང་གནས་མིའི་སྤྱོད་པ་ཡ་རབས་ཅན་དང་མི་བཟང་པོ་ཞིག་གི་རྣམ་འགྱུར་ཞིག་དང་ཕྱི་ནང་གསང་གསུམ་ཞིག་བསམ་བློ་ཞིག་རྩ་ནས་མི་འདུག་རེད་བ། ད་གིན་སྐད་ཆ་ཞིག་འབོར་ཤོག་ཞིག་བཤད་ཀྱི་འདུག་བ། བོད་མི་མང་ཁྲིད་མདོག་མདོག་ཟེར། ཨ་ནི་ཆོས་བརྒྱུད་ཁག་གི་ཨ་ནི་མི་སྣ་དེ་ཚོ་ཁྲིད་ཡོང་མདོག་མདོག་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། ཁྱེད་རང་ཚོ་ཆོས་ལུགས་ཀྱི་བདམས་བྱས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་རེད་མ་གཏོགས་ཅེས་བྱ་བ་ཁྱོད་རང་ཚོ་ཨ་ནི་ཆོལ་ཁའི་སྤྱི་འཐུས་མ་རེད་བ། ཁྱོད་རང་ཚོ་ཆབ་སྲིད་ཀྱི་འཐུས་མི་མ་རེད་བ། ག་རེ་བྱས་ནས་ཆབ་སྲིད་ལ་ལག་པ་འཆང་གི་ཡོད་རེད། ཆོས་ཟེར་དེ་ག་རེ་ཅིག་ལ་ཟེར་གི་ཡོད་རེད། ཆོས་ཟེར་དེ་ཡ་དེ་རང་གི་རང་མ་དགའ་ཟེར་ཟེར་གི་ཨ་ནི་ལྟ་གྲུབ་ལོག་པ་ཞིག་ལ་ཟེར་གི་ཡོད་རེད། ལྟ་གྲུབ་ལོག་པ་ཡིན་པའི་རྒྱུ་མཚན་ག་རེ་རེད། ཆོས་ལུགས་ནང་ནས་བཤད་བཞག་པ་ཡོད་ཚད་ཆ་ཚང་དེ་ཡོད་པ་ལ་སྐུར་བ་བཏབ། མེད་པ་ལ་སྒྲོ་བཏགས། རེད་བ། མ་ཡིན་པ་ལ་རེད་ལབ། ཡིན་པ་ལ་མ་རེད་ལབ། འོ་དེ་འདྲའི་གི་ཨ་ནི་ལམ་དང་ལུགས་སྲོལ་དེ་ལ་ད་ཆོས་ལུགས་ཟེར་གི་ཡོད་རེད། ཁྱོད་རང་ཚོ་ལ་ནི་ཆོས་ག་རེ་ཟ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་འཇིག་རྟེན་ཡང་དག་པའི་གི་ལྟ་བ་ཙམ་དུ་མ་ཟད་མེད་པ་ཙམ་དུ་མ་ཟད། ཆོས་ལུགས་ནང་ནས་བཤད་བཞག་པའི་གི་དེ་ནི་སྒྲིག་ཁྲིམས་དང་ལམ་དང་ལུགས་སྲོལ་དེ་ཡང་ཁྱོད་ཚོ་ལ་མི་འདུག་ཁྱོད་རང་ཚོ་མིའི་ནང་ནས་མིའི་ལུགས། མིའི་ནང་ནས་མིའི་ཕྲ་མ། རེད་བ། དངོས་གནས་རེད་ད། སྤྱིར་བཏང་གི་བོད་པའི་གི་སྤྱི་ཚོགས་དེ་ཨ་ནི་མགོ་མཇུག་ལྡོག་འགྲོ་མཁན། བོད་པའི་གི་རྒྱལ་ཁབ་དེ་གཞན་ལ་བཙོང་འགྲོ་མཁན། བོད་པའི་སྤྱི་ཚོགས་དེ་རྨོངས་པ་ལུག་འདྲ་བོ་བཟོ་འགྲོ་མཁན་ཁྱོད་རང་ཚོ་ཆོས་དང་ཆོས་པ་དེ་ཚོ་རེད། དེའི་ནང་ནས་ཁྱོད་རང་ཚོའི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་དངོས་གནས་གླང་མགོ་འདྲ་བོ་དང་གཡག་རྒན་འདྲ་བོ་ཞིག་དང་། འོ་དེ་འདྲའི་འདྲ་བོ་ཅིག་རེད་མ་གཏོགས་ཅེས་བྱས་པ་ཁྱོད་རང་ཚོ་ཅིག་མི་རྩ་ཚང་བ་ཞིག་དང་མིའི་མཚན་ཉིད་པ་ཅིག་རྣམ་པ་ཡང་མི་འདུག་རྣམ་དཔྱོད་ཡང་མི་འདུག་ལྟ་གྲུབ་ཡང་མི་འདུག་སྐད་ཆ་བཤད་ན་མ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་དང་རེད་བ། ཅོག་ཙེ་རྡུང་དགོས་ཡ་མི་འདུག་བ། བློ་ཁོག་ངོམ་དགོས་ཡ་མི་འདུག་བ། རེད་དང་མ་རེད་འགྲིག་དང་མ་འགྲིག་གི་རྒྱུ་མཚན་རྣམ་དག་བྱས་ནས་མ་ལྷོད་ལྷོད་བྱས་ཏེ་བཤད་ད། ཁྱོད་ཚོ་དམག་ལ་འགྲོ་གི་ཡོད་མ་རེད་བ། ཁྱོད་ཚོས་ཨ་ནི་གྱོད་བཤད་ག་འགྲོ་གི་ཡོད་མ་རེད་བ། དངོས་གནས་རེད་ད། དངོས་གནས་ཞབས་འདྲེན་བཞེངས་མཁན་རེད་ཁྱོད་རང་ཚོ།